བོད་ཀྱི་ཐུན་མོང་མ་ཡིན་པའི་སྒྲ་སྙན་བཟོ་སྐྲུན་གྱི་རིག་གནས་དེར་ཤུལ་འཛིན་པ་ཇེ་ཉུང་དུ་འགྲོ་བཞིན་པའི་གཉན་འཕྲང་ཅན་གྱི་དུས་སྐབས་དེར། བཞུགས་སྒར་རྡ་སའི་ཁུལ་ན་བོད་མི་གཞོན་སྐྱེས་བསོད་ནམས་ཚེ་བརྟན་ལགས་ནས་ལོ་རྒྱུས་ཡུན་རིང་ལྡན་པའི་བོད་ཀྱི་སྒྲ་སྙན་བཟོ་རྩལ་རིག་གནས་དེར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྒྲ་སྙན་བཟོ་རིག་ལ་མཁས་པའི་དགེ་བའི་བཤེས་གཉེན་མང་པོའི་དྲུང་ནས་སློབ་གཉེར་གནང་པའི་འོག་ད་ལྟའི་ཆར་ཁོང་རང་ཉིད་ཀྱི་ངོས་ནས་ཨ་ལ་སྒྲ་སྙན་བཟོ་སྐྲུན་ཁང་ཟེར་བ་ཞིག་བཙུགས་ཐུབ་པ་བྱུང་འདུག་ལ། འདས་པའི་དུས་ཡུན་ནང་བསོད་ནམས་ཚེ་བརྟན་ལགས་ནས་བཟོ་སྐྲུན་བྱས་པའི་སྒྲ་སྙན་མང་པོ་ཞིག་གིས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་སྒྱུ་རྩལ་བ་མང་པོ་ཞིག་གི་ཡིད་དབང་འཕྲོག་ཐུབ་པ་ཡང་བྱུང་འདུག། ཉེ་དུས་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་གིས་རྐྱེན་པས་འགྲོ་འོང་བཀག་སྡོམ་བྱུང་བར་བརྟེན། ཁོང་གི་སྒྲ་སྙན་བཟོ་སྐྲུན་གྱི་ཐད་ལ་དཀའ་ངལ་མི་ཉུང་བ་ཞིག་ཀྱང་འཕྲད་འདུག། ཀོ་བ་ཡིན་ནའི་རེད། རྒྱུད་སྐུད་ཡིན་ནའི་རེད། ཇུ་སི་ཡིན་ནའི་རེད། ད་དེ་གའི་དེ་ང་ཚོ་རྒྱ་གར་ས་ནས་ཚུར་ལེན་དགོས་རེད་ད། ལེན་དུས་ཙམ་ད་དེ་ཚོ་ལམ་ཁ་དེ་འགག་དུས་ཙམ་པ་ཅ་ལག་བཙུགས་མ་རག་པ་བྱས། གཟུགས་པོས་ང་ཚོ་ལ་ཡོད་རྒྱུ་བྱས། ད་ཡན་ལག་དང་ཆ་རྐྱེན་ཕྱི་ལོགས་དེ་ཏག་ཏག་མ་འབྱོར་ནས་ལྷག་བསྡད་ཡོད། ད་དེ་འདྲས་ཅིག་དཀའ་ངལ་ཞིག་འཕྲད་སོང་། རྒྱ་གར་ནང་ཉོ་མཁན་དཀོན་པོ་ཞེ་པོ་རེད། ངས་སྒྲ་སྙན་ཉོ་མཁན་དེ། ད་མང་ཆེ་དེ་བོད་ནས་མངགས་སོང་ར། བོད་ནས་མངགས་ཡས་དེ་ཁོང་ཚོས་ག་རེ་དགའ་པོ་བྱེད་འདུག་ལབ་ན། ཁོང་ཚོས་ད་སྐད་ཆ་ཁ་ཐུག་བྱས་ནས་ཁྱེད་རང་ད་ལྟ་ཤིང་རྒྱུ་ཆ་དེ་ཡག་པོ་འདུག་ལབ་དང་། ཤིང་རྒྱུ་ཆ་དེ་ཡག་པོ་ཡོད་བྱས། ཡང་ཤིང་དེ་ལ་ཡང་སྐད་ཁྱད་ཆོས་ཡོད་ར། ཁོ་རང་ལ་སྐད་གཙང་མའི་ཁྱད་ཆོས་ཡོད་ར། ད་སྐད་དེ་ཡག་པོ་འདུག་ལབ་ན། ད་ཁོ་རང་ཚོའི་སྐད་དང་ཤིང་གི་རྒྱུ་ཆ་དེ་ལ་དགའ་པོ་བྱེད་ད། ད་ལྟ་ལེན་ས་མང་ཆེ་དེ་ད་ག་ནས་རེད་ཟེར་ན། ཨ་མདོའི་ཕྱོགས་ནས་རེད། དེ་ཆུང་ཆུང་དེ་རེད། ད་འཛིན་གྲྭ་དྲུག་པ་དེ་ཡིན་ན། སློབ་གྲྭ་སྐོར་དུས་ང་ཚོ་ད་ལྟ་ང་ཚོ་ཇི་ལྟ་ཧེཌ་མ་སི་ཊར་ཡོད། རྒན་ལགས་ག་རེ་ལབ་ན། རྩེད་མོ་རྩེ་ན། ང་ཚོ་ད་ལྟ་རྒན་གོག་ཞིག་ཏུ་རྩེ་ཡ་ཡོད་མ་རེད། རོལ་ཆ་ཤེས་ན་རྒན་གོག་ཞིག་ནས་ཁྱེད་རང་བཏང་ཡ་ཡོད་རེད་ད་ལབ་དུས་ཙང་། ད་ང་ཚོ་ཡ་མིག་ལ་ཞེན་པ་ཞིག་འཁོར་གི་རེད། ད་འདུག་བྱས་ན་སྒྲ་སྙན་སྦྱང་ག་འགྲོ་རེད་ད། ཨ་ནི་ད་སྡེ་བ་ལ་ཡར་སླེབས་བྱེད་དུས་ཙམ་པ་ད། ད་ལྟ་རྒན་ལགས་རྒན་བུ་ཕྲུག་རེད། རྒན་ལགས་མཚན་ལ། རྒན་ལགས་ཁོ་རང་ཚོས་ན་ད་སྔོན་མ་ད་ལྟ་ང་ཚོ་ད་ཟློས་གར་ཞིག་སྒྲ་སྙན་བཟོ་མཁན་གཙོ་བོ་དེ་གས་ལ་མར་བལྟས་ནས་མར་སླེབས་ཡོད་ར། ཨར་མ་རྒྱག་ན་ད་ལོ་གསུམ་འགྲོ་བྱས་ན་ད་རྒན་ལགས་ད་རྫ་མ་དྲུད་ནས་ང་གདེང་ཚོད་དེ་སླེབས་མི་འདུག་ད་དེ་དུས་དང་པོ་བྱེད་དུས་ཙམ་པ་དེ་རེད་ཤག་ང་ཚོས་ད་བཟོ་ཤེས་ཀྱི་ལབ་ན་ཚང་མས་བཟོ་ཤེས་ཀྱི་རེད་ད། ཡིན་ནའི་སྒྲ་སྙན་བཅུ་བཏོན་པ་ཡིན་ན་བཅུ་ཡི་རྫ་མ་བཟོ་ལྟ་གཅིག་པ་ལབ་དེ། ད་དེ་ཐོན་འོ་ད། དེ་ཐོན་ཡ་ལ་ག་རེ་ཞུ་ན་མིག་གིས་དེ་པར་རྒྱག་འོ་ད། ཤིང་འདུག་ཕ་ནས་རི་མོ་བྲིས། དེ་ནས་རི་མོ་བྲིས་བྱས་ནས་སྟོན་མགོ་སྐོར་དེ་སྟོན་དགོས་ར། རྒན་ལགས་ཁོ་རང་གིས་ང་ལ་ལབ། ཁྱེད་རང་མིག་རྐུ་མ་རྒྱག་འོ་ད་ལབ་ར། ང་ལ་ལབ་དེ་དུས་ཚོད་ཡོད་མ་རེད་ད། ད་སྒྲ་སྙན་གཅིག་བཟོས་ད། གཅིག་བཟོས་དུས་ཙམ་པ། སྒྲ་སྙན་དང་པོ་བཟོས་ཡོད་པར་སྐད་ཡག་པོ་ཐོན་སོང་། སྒྲ་སྙན་གཅིག་དེ་དང་པོ་ཉིད་ལ་ཧབ་ཏ་ཉིན་ཉིན་འོ་བྱུང་རེད། སོ་སོའི་གི་ཅིག་ཐོན་དང་པོ་དེ་ཉག་པོ་བསམ་པའི་དེ་ཤོར་རེད་ད། གཅིག་ད་དེ་ར་ཡང་ངུ་དཀའ་ངལ་ཡོད་ར། དང་པོ་ང་དུས་ལས་ཀ་འགོ་འཛུགས་དུས་ཙམ་པ། ཁྱད་ཡོད་མ་རེད་ད་ང་ལ། ལག་ཆ་གང་ཁ་ཤས་ཤིག་རེད། དང་པོ་དེ་བ་མཐོང་ཆུང་བཏང་མཁན་ཁ་ཤས་བྱུང་རེད་ད། སྒྲ་སྙན་ཉོ་བ་སླེབས་རེད་ད། སྒྲ་སྙན་བཟོ་ས་ཞིབ་པའི་དེ་གས་ཡིན་ན་ད་ནང་ནང་གྲ་སྒྲིག་པོ་འགྲོ་ཞོར་ར། ང་ཚོ་འགྲོ་ཡིན་ན་ཉལ་ཁང་ཅིག་ནང་ལ་སྒྲ་སྙན་བཟོས་བཞག་ཡོད་ར། དང་པོ་ཉིད་ལ་སྒོ་གང་རེད། སྒོ་ཕྱི་ལོགས་དེ། སྒོ་ཕྱི་ལོགས་ཡོད་དུས་ཙམ་པ་ངས་མི་རྩ་ནས་ཨོ་ཌར་ཞེ་དྲག་ཞེ་དྲག་ལེན་དགོས་མ་རེད། བཟོས་ཐུབ་པ་དེ་བཟོས། གཅིག་གཉིས་བཟོས། ཡང་བཙོང་གང་ལ་སྤྲད་ཡ་ད་དེ་གས་བྱས། ཁོང་རང་ཉིད་ཀྱིས་ཡུན་རིང་འབད་བརྩོན་བྱས་པའི་འོག་བོད་ཀྱི་སྲོལ་རྒྱུན་གྱི་སྒྲ་སྙན་དང་དེང་རབས་ཀྱི་འཕྲུལ་ཆས་གཉིས་ཟུང་འབྲེལ་གྱི་ཐོག་སྒྲ་སྙན་དཔེ་གསར་ཞིག་ཀྱང་འཆར་འགོད་བྱེད་བཞིན་ཡོད་པ་རེད་འདུག། ད་ད་ལྟ་ཁ་ཤས་ད་ངས་བྱས་ཚར། ད་དེ་ཚོ་ད་ད་ལྟ་ཚོང་བཟང་ར། ང་ལག་མི་རེད། བོད་ཀྱི་ས་ཁུལ་དུ་མའི་ནང་སྒྲ་སྙན་དཀྲོལ་སྟངས་དང་བཟོ་དབྱིབས་སྣ་ཚོགས་ཤིག་ཀྱང་དར་ཁྱབ་ཆེན་པོ་ཞིག་བྱུང་ཡོད་ལ། དམངས་ཁྲོད་ཀྱི་གླུ་གཞས་དང་རྩོམ་རིག་མང་པོའི་ནང་སྒྲ་སྙན་གྱི་ཁྱད་ཆོས་སོགས་འབུར་འདོན་བྱས་པའི་རིག་གནས་ཀྱི་བརྩམས་བྱ་མང་པོ་ཞིག་ཀྱང་མཐོང་རྒྱུ་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།